མཛད་རིམ་རྒྱས་པ། དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་གསུང་བཤད་སྐར་མ་10་རིང་གནང་རྒྱུ། Now I welcome the Chief Abbot of Gaden Changtse Monastery to present his speech. གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག། འཛམ་གླིང་ཞི་བདེ་གི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དེ་རིང་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་དགེ་འདུན་པ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་གསུམ་པ། ད་ང་ཚོ་ཐེངས་གཉིས་འགྲོ་ཚར་ཡིན་ཙང་ད་རེས་ཐེངས་གསུམ་པ། ཐེངས་གསུམ་པ་ཐོག་མ་ཡི་གེ་རྡོ་རྗེ་གདན་དང་། དེ་ནས་གཉིས་པ་དེ་འདི་ལྷོ་ཕྱོགས། འདི་ནི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དེ་ལ་ཚོགས་པ་དང་། ད་དེའི་གི་ད་དེ་རིང་ང་ཚོ་དབུ་འབྱེད་མཛད་སྒོ་ཡིན་པ་ཡིན་ཙང་དེའི་སྟེང་ནས་ད་དེ་སྔོན་གྱི་དེ་སྐུ་མགྲོན་གྱི་གཙོ་བོ་ད་ང་ཚོ་ཤྲི་ལང་ཀའི་གི་གནས་བརྟན་ཆེན་པོ་མཆོག་དང་། ད་ག་ནང་བཞིན་དེ་ནས་རྒྱལ་སྤྱིའི་ནང་པའི་གི་མཐུན་ཚོགས་ཀྱི་སྤྱི་ཁྱབ་དེ་ནས་དྲུང་ཆེ་དེ་ནས་ཤར་རྩེ་མཁན་ཟུར་རིན་པོ་ཆེ་མཆོག་ད་ག་ནང་བཞིན་དེ་ནས་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། དེ་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ངེས་སྟོན་པ་མཁན་ཟུར་རིན་པོ་ཆེ་མཆོག་གིས་དབུས་པའི་ད་མཁན་ལས་ཟུར་རྣམ་པ་དང་། དེ་ནས་གཞན་ཡང་འདི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དེ་ནས་ངེས་སྟོན་པ་མཆོག་རྒྱལ་སྤྱིའི་དགེ་ལྡན་དེ་ནས་ཐའི་ལེན་གྱི་དགེ་འདུན་གྱི་སྐུ་ཚབ་ལ། དེ་ནས་ལྷོ་ཤར་ཨེ་ཤེ་ཡ་གི་དེ་ནས་འབྲེལ་མཐུད་པ་དེ་རིགས་དེ་ནས་སྦྱིན་པ་ལགས་ཀྱིས་གཙོས་པའི་དེ་ནས་དེའི་སྐུ་མགྲོན་གྱི་གཙོ་བོ་རྣམ་པ་དང་། གཞན་ཡང་ད་འདི་ང་ཚོ་གྲྭ་ཚང་ཁག་གི་དེ་ནས་ལས་སྣེ་རྣམ་པ་དང་། དེ་ནས་སྡེ་ཚན་ཁག་འགན་འཛིན་རེད། ཁང་ཚན་གྱི་རྣམ་པ་རེད། དེ་ནས་ད་ནང་བཞིན་དེ་ནས་ང་ཚོ་གཞིས་གྲོང་ཁག་གི་སྤྱི་མི་དང་དེ་རྣམ་པ་ཚང་མ་ལོ་དང་། གཙོ་བོ་དེ་རིང་ད་ང་ཚོ་འདི་ནང་ལ་དགེ་འདུན་ཤེས་ཡོན་བརྗེ་ལེན་འདི་ནང་ལ་ཕེབས་པའི་དེ་ནས་གནས་བརྟན་དེ་ནས་ཤྲི་ལང་ཀ་དང་ཐའི་ལེན་ཌི་དང་དེ་འདྲའི་ཀོ་རི་ཡ་དེ་ནས་ཕེབས་པའི་དགེ་འདུན་རྣམ་པ་གཙོས་པའི་དེ་ནས་འདི་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ། ད་མདོར་ན་འདི་ཚོགས་འདུ་འདི་སྟེང་ལ་ཕེབས་བསྡད་མཁན་ཚང་མ་ལོ་ལ་ངས་དགའ་ལྡན་བྱང་རྩེ་གྲྭ་ཚང་གི་དེ་ནས་དགེ་འདུན་པའི་ཚབ་བྱས་ཏེ་ཐོག་མ་ལ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྨྲ་བ་ཟླ་མེད་པ་མཉམ་མེད་སྟོན་པ་བཅོམ་ལྡན་འདས་མཆོག་གི་ད་བསྟན་པའི་གི་རྗེས་འཛིན་པ་དེ་ལ་ད་ང་ཚོ་ཅིག་པཱ་ལི་དང་ལེགས་སྦྱར་གྱི་བསྟན་པ་འཛིན་པ་ཁག་གཉིས་འདུག་སེ་ཡོད་བསྡད་པ་ཡིན་ཙང་། དེའི་ཐོག་ལ་ད་ང་ཚོ་ཤེས་ཡོན་བརྗེ་ལེན་བྱེད་ཡག་གི་ལས་གཞི་དེ་དེ་འདྲའི་ཐེངས་གསུམ་པ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་དེའི་གི་ད་དམིགས་ཡུལ་རེད། དགག་བྱ་དགོས་པ་རེད། དེ་ཚོ་གཙོ་བོ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མར་ལམ་སྟོན་གྱི་འོག་ནས་འོ་འདི་འདྲའི་གི་ལས་གཞི་ཅིག་ང་ཚོ་བཙུགས་ཐུབ་པ་དང་། དེ་ཡང་ད་ང་ཚོ་ཅིག་འདི་འདྲའི་ཐེངས་གསུམ་པ་དངོས་སུ་ད་འདི་དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་པོ་ལ་ང་ཚོ་ལོ་དང་པོ་ལ་འབྲས་སྤུངས་ལ་ཚོགས་ཡོད་རེད། གཉིས་པ་དེ་སེ་ར་ལ་ཚོགས་པ་རེད། ད་དེ་ཐེངས་གསུམ་པ་དེ་ང་ཚོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་འོ་འདུག་སེ་དངོས་སུ་ཚུགས་ཐུབ་པ་བྱུང་བ་དེ་ལ་ཨ་ནི་སེམས་གཏིང་ནས་དེ་ནི་རྗེས་སུ་ཡི་རང་དང་དེ་ནི་དགའ་སྤྲོ་ཚད་མེད་ཡོང་གི་འདུག་དེ་ཡིན་ཙང་ནི་དེའི་ཐོག་ལ་ད་ང་ཚོ་གཙོ་བོ་ང་ཚོ་འདི་ད་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འདི་འདྲའི་གི་ང་ཚོ་ཤེས་ཡོན་བརྗེ་ལེན་བྱེད་ཡག་གི་གཙོ་བོ་དེ་ཡང་ད་ང་ཚོ་ནམ་རྒྱུན་ང་ཚོ་གསུང་བསྡད་ཅིག་སྨོན་ལམ་ག་དུས་ཡིན་ན་བརྒྱབ་བསྡད་ཡ་ཅིག་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟེན་པར་རྙེད་དང་བཀུར་སྟི་དང་། ཅི་སྟེ་ཡུན་རིང་གནས་གྱུར་ཅིག་ཟེར་ནས་རྒྱུན་ལྡན་ང་ཚོ་སྨོན་ལམ་བརྒྱབ་བསྡད་ཡ་ནང་བཞིན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་ཅིག་སྡུག་བསྔལ་དེ་སེལ་བྱེད་ཀྱི་ཐབས་གཅིག་པུ་དེ་ད་ནི་ སྟོན་པ་བཅོམ་ལྡན་འདས་ཀྱིས་མར་བསྟན་བཞག་གི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཆགས་བསྡད་ཡོད་རེད། འཇིག་རྟེན་གྱི་བདེ་བ་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་ཡང་རྩ་བའི་གི་འབྱུང་གནས་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ལ་ཐུག་པ་ཡིན་པ་ཡིན་ཙང་། དེ་འདྲའི་གི་བསྟན་པ་དེ་ལ་དེ་ནི་རྙེད་བཀུར་དང་རྙེད་པ་དང་བཀུར་སྟི་བྱེད་མཁན་གྱི་དེ་འདྲའི་གི་ཟམ་མ་ཆད་པའི་སྟེང་ནས་དེ་ནི་ཡུན་རིང་དུ་གནས་དགོས་ཀྱི་ཡོད་རེད། འོ་དེ་ཡིན་ཙང་ནི་དེ་འདྲའི་གི་སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས། དེ་ནི་ཅིག་ང་ཚོ་རྒྱལ་བའི་གི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་དེ་ནི་ང་ཚོ་ཅིག་རྒྱུན་རིང་དུ་ཅིག་རྒྱུན་ཆད་མེད་པར་འཇིག་རྟེན་ཁམས་འདི་རྒྱུན་རིང་དུ་ཕར་ཅིག་གནས་ཡ། དེ་འདྲའི་གི་ཆེད་དུ་ད་ང་ཚོ་འདི་ནང་གཙོ་བོ་དེ་དེ་འདྲའི་ཅིག་རེད་བསམ་གི་འདུག་དེང་གི་ཆ་ལ་ད་འཛམ་བུ་གླིང་འདི་ལ་ང་ཚོ་མཐོང་བསྡད་རེད། ཕྱིའི་འབྱུང་བའི་གི་གནོད་འཚེ། དེ་ནས་ནང་གི་དེ་ནས་ཅིག་ནད་ཡམས་རེད། དེ་ནས་འཁྲུག་རྩོད་རེད། རྒྱལ་ཁབ་བར་དུ་བར་དུ་ལ་ད་ཅིག་ང་ཚོ་རང་རྒྱལ་གཞན་ཕམ་གཞི་རྩ་ལ་བཞག་ནས་དེ་འདྲའི་གི་ཐོག་ནས་ད་ཆ་ག་རེ་ཟེར་རོ། ད་ལས་ཀ་ལས་འོང་དུས་སྡུག་བསྔལ་སྣ་ཚོགས་པ་ཞིག་ད་འཛམ་གླིང་འདི་ཧ་ཅང་གི་འཁྲུག་ཆ་ཡོད་པའི་འདི་འདྲའི་ཅིག་སྐབས་དེ་ལ། ད་དེ་འདྲའི་གི་སེལ་བྱེད་དང་དེ་ཅིག་འཚེ་མེད་ཞི་བའི་གི་ལམ་ལ་ཡག་པོ་ཁྲིད་ཡག་གི་ཐབས་ལམ་གཙོ་བོ་ཅིག་ད་ང་ཚོ་སྤྱིར་བཏང་ཆོས་བརྒྱུད་ཀྱི་ནང་ལ་ཡོད་རེད་དེ། དེའི་ནང་ལ་ད་ནི་སྟོན་པ་བཅོམ་ལྡན་འདས་ཀྱིས་མར་ལམ་སྟོན་བྱས་བཞག་པ་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་སྟོང་པ་རྟེན་འབྱུང་གི་ལྟ་བ་འདི་འདྲའི་གི་ནང་ལོགས་ལ་འདུས་དེ་ཡིན་ཙང་ནི་འདི་ཉིད་ཧ་ཅང་ད་འཛམ་བུ་གླིང་འདི་ལ་མེད་དུ་མི་རུང་བའི་ནོར་བུ་ལྟ་བུ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་དེ་འདྲའི་གི་དེ་ད་ནི་ང་ཚོ་ཅིག་ག་རེ་ཟེར་མར་གནས་ཡག་གི་ཆེད་དུ། ཡུན་རིང་དུ་གནས་ཡག་གི་ཆེད་དུ། ཨ་ནི་ཅིག་ག་རེ་ཟེར་ང་ཚོ་དེ་བསྟན་པ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ། བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ད་ང་ཚོ་ཅིག་སྤྱིར་བཏང་ཆུ་མགོ་གངས་ལ་ཐུག་པ་ནང་བཞིན་ཟེར་ནས་སྟོན་པ་བཅོམ་ལྡན་འདས་ནས་མར་བརྒྱུད་པ་རེད་དེ། ད་བརྒྱུད་པ་དེ་ཡང་སོ་སོ་སོ་མར་གྲམ་འགྲོ་དུས་དེ་ནི་ང་ཚོ་ཅིག་ལོ་ངོ་སྟོང་ཕྲག་གི་རིང་ལ་དེ་ནི་ཁ་ཅིག་ཕར་འགྲོ་བསྡད་ཡ་ཅིག་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ང་ཚོ་འཛམ་གླིང་གི་ཅིག་ཆུང་རུ་འགྲོ་ཟེར་ན་མི་འདུག་གང་ལྟར་དྲ་རྒྱའི་གི་དུས་རབས་ཡིན་པ་ཡིན་ཙང་གང་ག་གི་ཕན་ཚུན་རྒྱུས་ལོན་བྱས་སྟབས་བདེ་པོ་དང་། འགྲིམ་འགྲུལ་དེ་ཚོ་སྟབས་བདེ་པོ་ཆགས་ནས་ད་ལྟའི་གི་ཆ་ལ་ད་ང་ཚོ་ཅིག་ནང་པའི་གི་རྗེས་འཇུག་པ་གང་ག་ཚུར་མཐུན་ལམ་བྱེད་ཡག་གི་དུས་ཚོད་ཅིག་དང་། དེ་ཅིག་ཚུར་མཐུན་ལམ་བྱས་ནས་དེ་ནི་ང་ཚོ་ཕར་ཚུར་བགྲོ་གླེང་བྱས་འོང་དུས་དེ་ནི་དཔེ་ལོ་ངོ་སྟོང་ཕྲག་རིང་ལ་ཕར་ཁ་ཕྱིན་པ་རེད་དེ། ད་ལྟའི་གི་ཆ་ལ་རྩ་བའི་གི་མི་འདྲ་བ་ཞེ་དྲག་མེད་དེ་ངས་འོ་འདུག་སེ་ཆགས་བསྡད་འདུག་ཟེར་ནས་ཁ་ནང་ཉིན་སྔོན་མ་ལ་ད་འདུག་སེ་ངས་རྣམ་པ་ཚོས་འདུག་སེ་གསུངས། ཧ་ཅང་གི་ད་ནི་སེམས་ཐག་ཉེ་མོ་ཆགས་ཡོད་དུས་སུ་རེད། འོ་དེ་ཡིན་དུས། འོ་དེ་འདྲའི་ང་ཚོ་ད་བསྟན་འཛིན་གྱི་སྐྱེས་བུ་རྣམས་དེ་ནི་ཅིག་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འོ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་ཙང་ད་ང་ཚོ་ཅིག་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པའི་ཁག་གཉིས་ཡོད་རེད། དེ་ཡིན་པ་ཡིན་ཙང་ནི་དེ་ཚོ་ལ་ནང་ལོགས་ལ་ཕར་ཚུར་ཤེས་ཡོན་གྱི་བརྗེ་ལེན་བྱས། ཕར་ཚུར་སེམས་ཐག་ཉེ་མོ་བྱས། དེ་ནི་ཕན་ཚུན་གྱི་ཅིག་ག་ས་བློ་འགྱོད་དང་ལྡན་པའི་ཐོག་ནས་དེ་ནི་ང་ཚོ་ཅིག་གང་ག་གི་ཅིག་སེམས་ཐག་ཉེ་མོ་གི་ཐོག་ནས་དེ་ནི་ང་ཚོ་སངས་རྒྱས་ཀྱི་བསྟན་པ་འདི་རྒྱུན་རིང་པོ་ཅིག་གི་གནས་ཐུབ་ཡས་ཅིག་ད་དེ་ལ་ད་གིན་སྔོན་ལ་ཁོང་གི་ཕྱིར་ལོན་གི་དེ་གི་གསུངས་པ་ནང་བཞིན་རེད། ཁོང་གིས་ཨོ་ཅིག་ད་ལྟ་འདི་རྒྱ་གར་ལུང་པ་དེ་ཧ་ཅང་གི་ད་ཆོས་ལུགས་འདྲ་མིན་སྣ་ཚོགས་གང་ག་ཡོད་དེ་ངས་ཡོད་པ་ཙམ་དུ་མ་ཟད་རང་དབང་ཞེ་པོ་ཡོད་དེ་ངས་གི་དེ་འདྲའི་གི་ལུང་པ་ཡིན་པ་ཡིན་ཙང་། འདི་འདྲའི་གི་ཐོག་ལ་བོད་ལ་དཀའ་ངལ་འཕྲད་པའི་སྐབས་ལ་དེ་ཙང་འདི་གོང་ས་མཆོག་གིས་དབུས་པའི་དེ་ནི་བཙན་བྱོལ་དེ་འདྲའི་མང་པོ་ཅིག་འདི་རྒྱ་གར་ལ་ཕེབས་ཐུབ་པ་བྱུང་། དེ་ལ་བརྟེན་ནས་བོད་བརྒྱུད་ཀྱི་ནང་བསྟན་དེ་སླར་ཡང་དེ་ནི་འཛམ་བུ་གླིང་འདི་ལ་ཉི་མ་ཤར་བ་ནང་བཞིན་ཅིག་ནས་འོ་འདུག་སེ་བྱུང་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ནི་རྒྱ་གར་གཞུང་དེ་ཧ་ཅང་གི་བཀའ་དྲིན་ཆེན་པོ། འོ་དེ་དང་དེ་ནང་བཞིན་རྒྱ་གར་གཞུང་དང་མི་མང་རེད། ཚང་མ་ལོག་གི་ད་ཅིག་ང་ཚོ་འདི་ལ་རང་དབང་100%སྤྲད་ནས་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་འདི་གི་སྔོན་མ་བོད་ལ་ཅིག་གདན་ས་སེ་འབྲས་གསུམ་ལ་སློབ་གཉེར་ཇི་ལྟར་ཡོད་པ་ནང་བཞིན་བྱས་ནས་འདི་ལ་གདན་ས་གསུམ་དེ་ནས་ཅིག་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་རེད། རྒྱུད་སྟོད་སྨད་རེད། དེ་ལ་སོགས་པའི་ད་ར་སྟོད་དང་ད་ཅིག་དགོན་སྡེ་དགེ་ལུགས་ཀྱི་ནང་ལ་དགོན་སྡེ་ཆེ་ཁག་མང་པོ་ཡོད་རེད། དེ་ཆ་ཚང་དེ་ནི་ད་བོད་ལ་ཡོད་པ་ནང་བཞིན་བྱས་ནས་འདི་ལས་ཁ་ཤས་ནི་ད་ནི་བོད་ལས་ལྷག་པའི་གི་དེ་འདྲ་ཅིག་ག་རེ་ཟེར་རྒྱ་ཆེ་ཡ་དེ་འདྲ་ཆགས་བསྡད་པ་འདུག་སེ་རེད། དེ་ཡིན་དུས་རྒྱ་གར་གཞུང་མང་ལ་ཡིན་ན་ཧ་ཅང་གི་བཀའ་དྲིན་ཆེ་བ་དེ་དེ་གི་རང་དབང་ཅིག་ད་ལུང་པ་དེ་འདྲ་ཅིག་ཡིན་པ་ཡིན་ཙང་དེ་འདྲ་གི་ནང་ལོགས་ལ་ང་ཚོ་འདི་འདྲའི་གི་ལས་གཞི་སྤེལ་ཡ་ལ་དགག་བྱ་ཞེ་དྲག་མེད་དེ་ངས་མཐུན་རྐྱེན་ཚང་བསྡད་པ་འདུག་སེ་རེད་དེ་ཤག་དེ་ཡིན་དུས་འདི་འདྲའི་གི་ད་ང་ཚོ་བསྟན་འཛིན་སྐྱེས་བུ་མང་པོ་ཅིག་མཉམ་དུ་ཚུར་བསྒྲུབས། དེ་ནང་ལ་གང་ག་ནམ་རྒྱུན་ང་ཚོ་ཅིག་སྨོན་ལམ་བརྒྱབ་བསྡད་ཡ་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པར་བཀྲ་ཤིས་ཤོག་ཟེར་ན་ནམ་རྒྱུན་གྱི་སྨོན་ལམ་བརྒྱབ་བསྡད་ཡ་དེ་དེ་རེད། དེ་ཡིན་ཙང་ནི་ སྟོན་པ་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན་དེའི་གི་བསྟན་པ་དེ་ཉི་འོད་ནང་བཞིན་གསལ་བསྡད་པ་ཅིག་དང་། དེ་ཉི་འོད་གསལ་བསྡད་པ་དེའི་གི་བསྟན་འཛིན་གྱི་སྐྱེས་བུ་དེ་ནི་ཕུ་ནུ་ནང་བཞིན་ང་ཚོ་ཅིག་ཕ་མ་གཅིག་གི་སྤུན་ཀྱག་ནང་བཞིན། ཨོ་དེ་འདྲའི་ཅིག་ནི་ཕར་མཐུན་པོ་གི་ཐོག་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་རིང་དུ་གནས་དགོས་ཅིག་འདུག་སེ་ཆགས་བསྡད་ཡོད་པ་ཡིན་ཙང་། འདི་འདྲའི་གི་ལས་གཞི་དེ་ཧ་ཅང་གི་དེ་ནི་ད་ཅིག་བསྟན་པ་སྤྱི་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་དེ་མ་ཧ་ཅང་གི་དེ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་གང་ག་ལ་སྨན་པའི་གི་ལས་གཞི་ཆེན་པོ་ཅིག་ཡིན་པ་ཡིན་ཙང་། ད་ལོ་ལོ་གསུམ་པ་དུ་འགྲོ་དེ་ད་ལྟ་ལོ་གཉིས་ཙམ་ཅིག་འཆར་གཞི་འདུག་སེ་ཡོད་རེད། མ་འོངས་པ་ལ་ཡིན་ན་དེ་དང་དེ་ནང་བཞིན་ཅིག་རྒྱ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་གི་དེ་ནི་སོ་སོ་ཡིན་ན་རེ་བ་འདུག་སེ་ཡོད། དེ་ཡིན་ཏེ། ད་གཙོ་བོ་དེ་ང་ཚོ་དགེ་འདུན་པ་ཡིན་ན་དགེ་འདུན་པ་མཐུན་པ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ། རྩ་བའི་གི་དེ་ནི་ང་ཚོ་དགེ་འདུན་པ་པཱ་ལིའི་ཆོས་བརྒྱུད་ཡིན་ན་རེད། ལེགས་སྦྱར་གྱི་ཆོས་བརྒྱུད་ཡིན་ན་རེད། གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་སློབ་མ། ང་ཚོ་སློབ་དཔོན་གཅིག་གི་སློབ་མ་དང་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་གསུངས་པ་ནང་བཞིན། དངོས་ཡོད་གནས་ཚུལ་ལ་ད་ག་རང་རེད། དེ་རེད། གཅིག་གྱུར་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་སྐབས་སྐབས་ལ་ཏོག་ཙམ་ཡང་ཕར་ཚུར་ཅིག་ག་རེ་ཟ། ཅིག་རྒྱུས་མེད་པའི་ཐོག་ནས་ཡང་དེ་སེམས་ཐག་རིང་པོ་ཆགས་བསྡད་དེ་འདྲ་མ་ཡིན་པ། ད་གང་ག་ཞིག་མཐུན་པོའི་གི་ཐོག་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ་ཤུགས་རྒྱབ་དགོས་ཡ་ཅིག་འདུག་སེ་རེད་བསྡད་འདུག་དེ་ཡིན་དུས་ད་རེས་ཀྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ཧ་ཅང་གི་དེ་ནི་ལོ་གཉིས་ཙམ་ཅིག་གྲུབ་ཚར་རེད་དེ། དེའི་ནང་ལ་གྲུབ་འབྲས་ཧ་ཅང་ཡག་པོ་ཐོན་ཡོད་རེད་ལ། ད་ལོ་དེ་དང་དེ་ནང་བཞིན་ཅིག་ཡོང་བ་གི་རེ་བ་དང་། དེ་ནས་སྨོན་ལམ་ཞུ་བཞིན་ཡོད། དེ་ནས་ད་ཤེས་ཡོན་བརྗེ་ལེན་འདི་འདྲའི་གི་ཐོག་ནས་ད་དགོན་སྡེ་སོ་སོ་ལ་གནས་སྟངས་མི་འདྲ་བ་མི་འདྲ་བ་ཏོག་ཙམ་ཕྱག་ལེན་མི་འདྲ་བ་ཡོད་པ་ཡིན་ཙང་། དེ་ནས་གང་ག་གི་རྒྱུས་ལོན་བྱས་པ་ཡིན་ན་ལེགས་ཆ་གི་རིགས་དེ་ཞེ་དྲག་ཞེ་དྲག་ལེན་ཡ་ཡོད་རེད། ཚུར་ལ་ལེགས་ཆ་ལེན་ཡ་ཡོད་རེད། གང་ག་ཕར་ཚུར་གི་ལེགས་ཆ་ལེན་ཡ་དང་། ལྷག་པར་དུ་ང་ཚོ་ཤྲི་ལང་ཀ་དང་ཐའི་ལེན་དེ་འདྲ་ཡིན་ན། དེ་ནས་འདུལ་བའི་གི་ཉམས་བཞེས་དེ་ཧ་ཅང་གི་ཡག་པོ་ཡོད་བསྡད་པ་ཅིག་དེ་ནས་སྔོན་མ་ལ་དེ་འདྲའི་གསུང་མཁན་དེ་གོ་མྱོང་། ཁ་ཤས་ཀྱིས་དངོས་གནས་དྲང་གནས་ཤྲི་ལང་ཀ་དང་དགེ་སློང་དེ་འདྲའི་གི་ད་རྒྱུན་ལྡན་པ་ཕེབས་ཡོང་དུས་སྟོན་པ་བཅོམ་ལྡན་འདས་ད་ལྟ་ཞལ་བཞུགས་མེད་འགྲོ་བསམ་བསམ་གི་དེ་འདྲའི་གི་ཚོར་བ་སྐྱེ་ཐུབ་ཡ་གི་དེ་འདྲའི་གི་ཕྱི་གི་སྤྱོད་ལམ་དེ་ཚོ་ཧ་ཅང་གི་ཡག་པོ་དེ་འདྲའི་འདུག་སེ་འདུག་ཟེར་ནས་འདུག་སེ་གསུང་གི་འདུག་དེ་ཡིན་ཙང་ནས་དེ་དང་དེ་ནང་བཞིན་བྱས་ནས་ད་ང་ཚོ་གང་ག་ཕར་ཚུར་གཉིས་པ་ད་ཅིག་གཉེན་པོའི་གི་ཐོག་ནས་ཤེས་ཡོན་ཕན་ཚུན་བརྗེ་ལེན་གི་ཐོག་ནས། དེ་ནས་ཅིག་སངས་རྒྱས་ཀྱི་བསྟན་པ་དང་ང་ཚོ་ཡར་བསྐྱངས་ཐུབ་ཡ་ཅིག་འོ་དེ་དེ་འདྲའི་ཅིག་དང་གང་གའི་གི་དགོངས་པ་གཙོ་བོ་ཅན་གཙོ་བོ་ང་ཚོ་ད་འདུལ་བའི་གི་ཉམས་བཞེས་ཀྱི་ཐོག་ལ་འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནས་དེ་འདྲའི་ཡོང་བ་དེ་གཙོ་བོ་ད་ང་ཚོ་འདི་འདྲའི་གི་གྲུབ་འབྲས་ཡག་པོ་ཅིག་ཐོན་ཡ་དང་འདི་འདྲའི་ང་ཚོ་མཉམ་འཛོམས་བྱུང་བ་དེ་གཙོ་བོ་གོང་ས་མཆོག་གི་ལམ་སྟོན་དང་དེ་ནས་དགའ་ལྡན་ཕོ་བྲང་གི་དབུས་པའི་ཚོགས་པ་ཁག་མང་པོ་ཅིག་གི་དེ་ནི་མཐུན་འགྱུར་དང་རོགས་རམ་དེ་འདྲ་ལ་བརྟེན་ནས་ད་ང་ཚོ་གོ་སྒྲིག་འདི་འདྲའི་འཐུས་ཚང་ཅིག་བྱུང་བསྡད་ཡ་འདུག་སེ་རེད། དེ་ཡིན་ཙང་ནི་གོ་སྒྲིག་ཞུ་མཁན་རྣམ་པ་ཚང་མ་ལོག་ལ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཅིག་དང་། དེ་ནི་མ་འོངས་པ་ལ་ཡིན་ན་མཐའ་དོན་དེ་ནི་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་དེ་ནི་ནང་པའི་གི་སྐྱེས་ཆེན་དམ་པ་རྣམས་དེ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་སྐུ་ཚེ་བརྟན་པ་དང་། དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འཛམ་གླིང་ཡོངས་ལ་ཕར་ཁྱབ་པ་ལ་དེ་ལ་བརྟེན་ནས་སྐྱེ་འགྲོ་ཡོངས་ཀྱི་དེ་ནི་སྡུག་བསྔལ་གཏན་ཟད་ནས་དེ་ནི་ཅིག་གི་གཏན་གྱི་བདེ་བ་ལ་མྱུར་དུ་ཐོབ་པའི་དེ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།